བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པར། བཙན་བྱོལ་ནང་གི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28། དེ་བཞིན་དེ་རིང་ཕྱི་ལོ་2025ལོའི་ཟླ་བ་5པའི་ཚེས་7རེས་གཟའ་ལྷག་པའི་ཉིན་ནས་འགོ་འཛུགས་ཀྱིས་ཉིན་གྲངས་13རིང་ཚོགས་གནང་རྒྱུ་ཡིན་པ་རེད་འདུག། ད་ཞོ་སྟོན་ལྟ་བུ་ཆ་མཚོན་པ་ཡིན་པ་ཡིན་ན། ཕྱི་ལོ་1960ཡས་མས་ལ་ཡ་རྩ་བའི་ས་གནས་ཁག་མང་པོ་ཅིག་ནང་ལ་ཡ་བསྐྱར་གསོ་བྱས་ཡོད་རེད། ད་ཡིན་ནའི་དངོས་སུ་ལ་རྒྱས་འཛོམས་ཚོགས་ཡས་འདི་རྒྱལ་བ་རིན་པོ་ཆེས་བཀའ་སློབ་སྔ་ཕྱི་གནང་ནས་92ལོ་ལ་ཡ་བཀའ་སློབ་ཅིག་གནང་ཡོད་རེད། དེ་སོང་93ལོ་ལ་ཡ་དངོས་སུ་བོད་ཀྱི་ཟློས་གར་ཚོགས་པ་གི་སྣེ་ཁྲིད་ནས་ཞོ་སྟོན་ཚོགས་ཁག་བཞི་རྡ་རམ་ས་ལ་ཚོགས་པ་རེད། དེ་ནས་ཞོ་སྟོན་འདི་ཐེངས་དང་པོ་ཆགས་བསྡད་ཡོད་རེད། དེའི་རྗེས་ལ་ད་ལྟ་བར་དུ་ཞོ་སྟོན་ཐེངས་28། ད་ལོ་དམིགས་བསལ་གྱི་ང་ཚོ་ཟླ་ཉིན་ང་ཚོ་རྡ་རམ་ས་ལ་ཚོགས་པ་རེད། ད་ལོ་དམིགས་བསལ་ཚོགས་དགོས་ཡ་དེ་ཟླ་ཉིན་ང་ཚོ་ཕྱོགས་མཐའི་ལྷ་མོ་ཚོགས་པ་གི་རྒྱལ་ཡོངས་ལྷ་མོ་ཚོགས་པའི་ཚོགས་འདུ་ཚོགས་པ་རེད། དེ་ཚོ་ད་སྐུ་མདུན་ལ་ཡ་རྒྱལ་བའི་གོ་སྟོན་ད་དགུང་གྲངས་90ལ་ཕེབས་ཡོད་སོང་ཙང་འདི་ལ་ཡ་ད་ཅིག་སྐུ་མདུན་ལ་ཡ་བཀའ་དྲིན་རྗེས་དྲན། ཨ་ནི་ཁོང་གི་གོ་སྟོན་གྱི་སྲུང་བརྩི་ལ་སྟབས་བསྟུན་ད་ང་ཚོ་འཁྲབ་སྟོན་བྱས་ཆགས་འདུག་ད་ངས་དམིགས་བསལ་ང་ཚོ་འདི་གྲོས་ཆོད་བཞག་པ་སོང་ཙང་ད་ལོ་སྲུང་བརྩི་ཞུ་ཡ་འདི་རེད། ད་ཡིན་ནའི་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡང་ང་ཚོ་ཨ་རིའི་གཞུང་གི་རོགས་དངུལ་འདི་2016ནས་བཟུང་ད་རོགས་དངུལ་རག་པ་སོང་ཙང་དེའི་ཁོངས་ལ་ཡང་ང་ཚོ་འཆར་གཞི་ཕུལ་ནས་རག་པ་རེད། ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ད་སྐུའི་གོ་སྟོན་དང་གལ་ཆེན་པོ་ཡིན་ཟེར་ནས་ཁོང་ཚོ་གི་སྲིད་གཞུང་རྙིང་པ་གི་ཞལ་བཞེས་ཐོབ་ནས་བཀའ་འཁྲོལ་ཐོབ་ཀྱོག་ཅིག་རེད། ད་ཡིན་ད་ལྟ་སྲིད་གཞུང་གསར་པ་ཕེབས་པའི་སྐབས་སུ་ལ་ཡང་ད་ང་ཚོ་གཅིག་པོ་མ་རེད། USAID གི་ཕན་ཁ་ས་དེ་རོགས་དངུལ་ཆ་ཚང་མཚམས་འཇོག་བྱེད་པའི་སྐབས་སུ་ད་ང་ཚོ་དེ་ནང་ཚུད་བསྡད་པ་རེད། དེ་ཚུད་དུས་ཙམ་པ་ལ་ད་ཕལ་ཆེར་ད་འབུམ་70ཅིག་ང་ཚོ་ཞོ་སྟོན་འགྲོ་སོང་འགྲོ་གི་ཡོད་རེད། ད་ཡིན་པས་ན་འདི་ག་ཚང་མ་གི་ངས་ད་གིན་གཏམ་བཤད་ནས་ཞུས་པ་ནང་བཞིན་རེད། ད་བསྟན་བདག་བླ་ཆེན་ཁག་རེད། གཏོང་ཕོད་ཅན་གྱི་ཕྱི་ནང་གི་སྦྱིན་བདག་རེད། དེ་ཚོ་དང་ཕྱི་རྒྱལ་གྱི་རོགས་ཚོགས་ཁག་རེད། དེ་ཚོར་ད་ང་ཚོ་ཐབས་ཤེས་ཞུས་དང་ཞུ་བཞིན་པ་ཡིན། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་མ་སུ་རི་བོད་ཁྱིམ་སློབ་གྲྭའི་ལྷ་མོའི་ཚོགས་པའི་རྒན་ལྷག་པ་ལགས་གཙོས་པའི་ལྷ་མོ་ཚོགས་པ་ཁག་ཅིག་ལ་བཙན་བྱོལ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28དེའི་གནད་འགག་སྐོར་བཀའ་འདྲི་ཞུས་པས་ཁོང་རྣམས་ནས་དེ་ལྟར་འགྲེལ་བརྗོད་གནང་གི་འདུག། ད་གཞོན་སྐྱེས་ནང་ལ་ཡ་གཙོ་གནད་དེ་སྐད་ཡིག་ཉམས་ཆག་ཞུ་འགྲོ་གི་འདུག། སྐད་ཡིག་གཉིས་དེ་ཉམས་ཆག་ཕྱིན་ཚར་སོང་ན་ཨ་ནི་རིག་གཞུང་ཟེར་དེ་ད་དཀའ་ལས་ཁག་པོ་ཞིག་ཆགས་ཚར། བྱས་ཙང་དེ་འདྲ་ཡིན་དུས་ཙང་ལ་ཡ་ད་ང་ཚོ་ལྷ་མོ་བརྒྱུད་ནས་ག་རེ་ཡོང་བསྡད་ཀྱི་འདུག་ཟེར་ན་སྤུ་གུ་ཚོ་ལ་ཡ་ཕ་གི་ཅིག་དོ་ར་སྒྲུང་ཉན་བཞིན་པ་ཡིན་ན་ལས། ལྷ་མོའི་ཅིག་གཞས་དེ་ཚོ་ལ་ཡ་གཞས་ཐུན་མོང་མ་ཡིན་པ་ཅིག་དང་ཚིག་ཟབ་པོ་དོན་ཟབ་པོ་ཞུ་རྒྱུ་རེད། དེ་དང་ཕྱོགས་མཚུངས་པའི་ག་རེ་ཟེར་དགོས་རེད། སྤུ་གུ་ཅིག་ལ་ཡ་ཅིག་སྐད་ཆ་བཤད་ཡ་ཅིག་ལས་མེད་པ་ཡིན་ནའི་བོད་སྐད་གཙང་མ་དང་བོད་སྐད་དོན་དང་ལྡན་པ་ཅིག་དགོས་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ད་ལྷ་མོའི་རིག་གཞུང་གི་ཆ་ནས་བྱས་པ་ཡིན་ན་ང་རང་ཚོའི་གཞོན་སྐྱེས་ཚོས་དོ་སྣང་ཡག་པོ་བྱེད་ཐུབ་པ་ཡིན་ན་མི་རིགས་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཡ་ད་ཤུགས་མ་ཐག་ལ་ཕན་ཐོགས་ཡོད་བསྡད་མཁན་ཅིག་རེད། ད་ལན་ཡིན་ན་རེད། གོ་སྟོན་རེད། རྩ་ཆེན་པོ་རེད། ཨ་རི་གི་རོགས་དངུལ་དང་དེ་འདྲས་མེད་པ་ཆགས་དེ་འདྲས་བྱས་ནས་ཟླ་བ་གཅིག་ཙམ་ཕར་འགྱངས་འགྲོ་དུས་ག་ལ་ང་ཚོ་གི་སྔས་ནས་གྲ་སྒྲིག་བྱས་བྱས་གནམ་གྲུ་ཊི་ཀེ་ཊི་དང་ཚང་མ་ལྟོ་འཁྲབ་སྟོན་པ་ཚང་མ་དགོངས་པ་ཞུ་ལས་ཀ་ནས་ཟླ་བ་གཅིག་ཙམ་དེ་ཨ་ནི་ཕར་འགྱངས་འགྲོ་རེད་ལབ་དུས་འཁྲབ་སྟོན་པ་ཡག་པོ་དེ་འདྲས་མང་པོ་ཞེ་པོ་ཅིག་དགོངས་པ་ཡར་འགྱངས་རག་མ་སོང་། ཨ་ནི་ད་གཞན་པ་ལས་ཀ་བྱེད་མཁན་དང་དེ་འདྲས་བྱས་ནས་ཁག་པོ་བྱས་ནས། ཨ་ནི་ད་ལན་ང་ཚོ་ཡིན་ནའི་ལས་ཨ་རི་ཚུར་མ་ཡོང་གོང་ནས་ཕ་གིའི་རྒན་བསོད་ནམས་ལགས་ང་ཚོ་ལྷ་མོ་དགེ་རྒན་ཟློས་གར་ནས་ཐོན་བཞག་པ་རྒན་ནོར་བུ་ཚེ་ལགས་རྗེས་ལ་ལྷ་མོ་དགེ་རྒན་ཁོ་རང་རེད་བ། ཁོ་རང་གིས་ང་ཚོ་ལ་སྣེ་ཁྲིད་བྱས་འཁྲབ་གཞུང་དང་དེ་ཚོ་ཚང་མ་ཁ་པར་སྒང་ལ་སྦྱངས་ཡིན། ད་ང་ཚོ་གི་འཁྲབ་སྟོན་བྱེད་མཁན་ཚང་མ་ཡང་ཨ་རི་ཡིན་ནའི་ལས་ས་ཆ་གཅིག་ལ་ཡོད་མ་རེད་བ། ག་བ་ག་ས་ནས་ཡོད་རེད། ཁེ་ན་ཌ་ནས་ཡོད་རེད། ནིའུ་ཡོག་ནས་ཡོད་རེད། བོ་སི་ཊོན་བོ་སི་ཊོན་མ་རེད། པོར་ཊི་ལེན་ཌ། སན་ཧྥ་རན་སིས་ཀོ། ལོས་ཨན་ཇེ་ལེས། ག་བ་ག་ས་ནས་ཡོད་རེད། བྱས་ཙང་ང་ཚོ་ཁ་པར་སྒང་ལ་མང་ཆེ་སྦྱོང་བརྡར་བྱེད་རེད་མ་གཏོགས་མཉམ་པོ་ཐུག་ནས་སྦྱོང་ཡ་དེ་དེ་ལ་མ་དེ་སྦྱོང་ཐུབ་ཡོད་མ་རེད་ལགས། ང་རང་གི་ཁ་ཤས་ལ་ང་ད་ལྟ་དེ་ལྷ་མོ་ཚོགས་པ་བོད་ཡིག་ལྷ་མོ་ཚོགས་པ་ལ་འཛུལ་ཞུགས་བྱས་ནས་ལོ་21འགྲོ་འགྲོ་ར་བྱེད་ཀྱི་འདུག། བྱས་ཙང་ང་དེ་བསྡད་པ་ཡིན། ད་དེ་པ་ར་དེ་ལ་ཏོག་ཙམ་ལས་ཀ་ཁེལ་དུས་ད་མ་ཤེས། ད་ང་ད་པ་དེ་བསྡད་པ་འདྲ་བ་ཡིན། ཨ་ནི་སྔས་མ་འདྲ་བ་ཡིན་ན་གཞོན་སྐྱེས་འཁྲབ་མཁན་མ་རག་རྒན་གོག་འཁྲབ་མཁན་ཡོད་རེད། ཨ་ནི་སྐབས་དེ་དུས་འདྲ་བ་ཆ་བཞག་ན་ཨ་ནི་ཡང་གཟིགས་མོ་གཟིགས་མཁན་དཔེ་མང་པོ་ཡོད་རེད། ཊི་པལ་ཤུགས་མི་ཤུགས་འདྲ་བ་ཡོད་རེད། ཨ་ནི་རྟགས་ཡག་པ་ཅིག་ལ་སྐུ་མདུན་ཕེབས་ཀྱི་ཡོད་རེད། བྱས་ཙང་སྐལ་བ་བཟང་པོ་ཞེ་དྲག་རེད། ཨ་ནི་དེ་དུས་ཙམ་པ་ད་ད་ལྟ་ཡིན་ན་ནི་ད་ང་ཚོ་བོད་ཡིག་ལྷ་མོ་ཚོགས་པ་འདྲ་བ་ཆ་བཞག་པ་ཡིན་ན་མི་100ལྷག་ཙམ་ད་ལྟ་དེ་ཚོགས་མི་ཡོད་རེད། ཡིན་ན་ད་གཟིགས་མོ་གཟིགས་མཁན་ཉུང་རུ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 ་འགྲོ་གི་ད། བྱས་ཙང་དེ་བྱེད་དུས་ཙམ་པ་ལ་གཞོན་སྐྱེས་དེ་ཚོ་གི་ གཟིགས་མོ་གཟིགས་ག་ཕེབས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ང་ཚོ་དེ་རིག་གཞུང་དེ་གལ་ཆེན་པོ་རེད་གཅིག་པོ་ལབ་ནས་མ་བསྡད་པ་བྱས། སོ་སོ་ཉི་མ་གཅིག་ཡིན་ན་གཟིགས་མོ་གཟིགས་གི་སླེབས་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད། ཨ་ནི་འཁྲབ་སྟོན་པ་རྣམ་པ་ཚང་མ་ལ་ང་ཚོ་བལ་ཡུལ་ལྷ་མོ་ཚོགས་པ་གཅིག་པོ་མ་རེད་པ། འཁྲབ་སྟོན་པ་སུ་ཡིན་ན་སེམས་ཤུགས་འཕར་ཡག་གི་ལམ་ཁ་སླེབས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་བན་ད་ར་ལ་ལྷ་མོ་ཚོགས་པ་ཚོགས་ནས་ད་ཁོང་ཚོ་72ནས་ཁོང་ཚོ་སྔོན་མ་རྒན་ལགས་ཤཱཀྱ་རྣམ་པ་ཚོ་ད་ཌལ་ཧོ་སི་ནས་ཕེབས་ནས་དེ་ལ་འདྲ་ཚུགས་རེད་ལ་ནས་འདྲ་གོ་ཟེར་བ་ཡིན་ན་དེ་དུས་ང་ཚོ་ད་ཆུང་ཆུང་རེད་ལ། ཨ་ནི་ད་དེ་ལ་ད་ད་ལྟ་སྙིང་རྗེ་ལོ་ཆུང་ང་ད་མང་པོ་འཛུལ་ཡོད་རེད་ལ། ད་ལྟ་འཁྲབ་ཀྱི་འཁྲབ་པའི་ད་ག་རེ་ཡིན་ནའི་ར་ད་ཁོང་ཚོ་ལོ་ཆུང་ང་ཚོ་སེམས་ཤུགས་བུ་དང་བུ་མོ་ཚང་མ་སེམས་ཤུགས་ཡག་པོ་ཡོད་རེད་ལ། གཞི་རྩའི་བོད་ཀྱི་ཞོ་སྟོན་དེ་བཞིན་བཙན་བྱོལ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཕྱི་ལོ་1993ལོ་ནས་སྲུང་བརྩི་ཞུ་འགོ་བཙུགས་ཡོད་པ་དང་། ཐེངས་འདིའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28དེའི་ཐོག་ལ་ཡ། རྒྱ་གར་དང་ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་གང་ས་ནས་ཕེབས་པའི་ལྷ་མོའི་ཚོགས་པ་ཁག་15ནས་མཉམ་ཞུགས་གནང་ཡོད་པ་རེད་འདུག་གོང་ཞུས་གནས་ཚུལ་རྣམས་བོད་ཀྱི་ཟློས་གར་ཚོགས་པའི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།